ལོ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་ག་རེ་ཟེར་ན། བཞི་མཆོད་རེད་འདུག་ཞུ་ཡ་ཡིན་རོ། རྣམ་པ་ཚོ་མ་མཁྱེན་མཁན་དེ་འདྲ་ཡོད་ན། ཨ་ནི་སང་ཉིན་ལྔ་མཆོད་རེད་ཤག་རོ། ཨ་ནི། དེ་རིང་ང་ག་པར་སླེབས་ཟེར་ན་རོ། འདི་ངའི་རྒྱབ་ལོགས་ལ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རོ། འདི་ཧུན་སུར་རབ་རྒྱས་གླིང་གུ་རུ་པུར་ལབ་ས་ས་ཆ་ཞིག་འདུག་བ། འདི་གི་མཚོ་འདི་རེད་རོ། ཨ་ནི་ང་ཚོ་ས་གནས་རབ་རྒྱས་གླིང་གི་ཨ་ནི་ད་སྔོན་མ་གི་ལོ་ཏིས་ཤིག་ད་ལོ་30་བརྒལ་རྒྱུ་40་ནང་ལོགས་50་ནང་ལོགས་ཡོད་རྒྱུ་དེ་འདྲ་ཡོད་རོ། ཁོང་ཚོ་སྤུ་གུ་སྐབས་དུ་ཨ་ནི་མཚོ་དེ་ལ་ཡ་ཆུ་རྐྱལ་ག་ཞེ་པོ་འགྲོ་གི་རེད་ལ། འཁྱམ་ག་ལ་ཞེ་པོ་འགྲོ་གི་ཡོད་ཟེར་བ། ཁོ་རང་ཚོ་ཕྱི་རྒྱལ་དེ་ངས་ཁ་ཤས་ཤིག་གིས་ང་ལ་ཨ་ནི་གུ་རུ་པུར་མཚོ་བསྟན་དང་ལབ་ཀྱི་འདུག་ར། གུ་རུ་པུར་མཚོ་ག་པར་ཡོད་མེད་ང་ཤེས་ཀྱི་མེད་བ། ཨ་ནི་ངས་ཁ་སང་ནས་རྩད་གཅོད་བཏང་ཡིན་པ། མཚོ་ཅིག་ཡོད་པ་ད་ཧ་གོ། མཚོ་ཡིན་ནའི་ས་ཆ་པིན་པོའིན་ཊི་དེ་ཧ་གོ་དགོས་ར། འོ་དེ་ང་དེ་རིང་ད་དེ་མཚོ་དེར་སླེབས་ར། ཨ་ནི་མཚོ་ད་ལྟ་སོ་འདི་སོ་མི་འདུག་མཚོ་བཙོག་པ་བཙོག་རྐྱང་རེད་ཤག་ར། ཨ་ནི་མེ་ཏོག་དཀར་པོ་འདྲ་བོ་ཅིག་དང་མེ་ཏོག་པད་མ་དང་ཨ་ནི་ལོ་མ་ཆེན་པོ་བརྗོད་བ། ལབ་ས་ནས་རྒྱུ་མེ་ཏོག་འདི་ལོ་མ་ཆེན་པོ་བརྗོད་བ་དེ་འདྲས་ཁེངས་བསྡད་ཤག་ར། ཨ་ནི་མཚོ་གི་གཡས་གཡོན་ཚང་མ་ཆབ་གསང་དང་འདྲ་རེད་ཤག་ཡའི་བཙོག་པ་འདུག་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་ད་ང་མདུན་ལངས་དུས་ས་ངའི་རྒྱབ་ནས་ཕར་པར་བསྟན་དགོས་ར་རྣམ་པ་ཚོ་ལ་དེ་རྗེས་ལ། ཨོ་ཁེ། Let's go. ད་དེ་མཚོ་འདི་རེད་ཤག་ར། ད་མཚོ་ལ་དཀྱིལ་མ་དེ་བ་གཏིང་རིང་པོ་ཡོད་ན་གང་ཤེས་ར། ཨ་ནི་མཚོ་ཆུ་ཆུང་ཆུང་མ་ཞིག་མི་འདུག་དེ། མཚོ་བཙོག་པ་ཞེ་པོ་འདུག་དེ་ནང་ལ་ཡ་འདྲ་མ་འདྲ་ཞེ་པོ་ཞིག་སྐྱེས་བསྡད་ཤག་ར་དེ། མེ་ཏོག་དཀར་པོ་འདྲ་ཞིག་འདུག་ཕ་གི། ད་འདི་མཐའ་འདི་ཡ་ས་བྲག་འདུག་ཕ་ཕྱོགས་འདི་ས་བྲག་ཚེར་མ་འདྲ་བོ་སྐྱེ་རྒྱུ་བཟོ་བ་འདི་སྒང་ལ་ས་བྲག་རེད་ཤག་ར། ས་བྲག་དཔེ་མཐོན་པོ་བཟོས་ཤག་ར། འདི་ཕྱིས་སུ་རྒྱག་རྒྱུ་རེད་ལ་ས་བྲག་དེ་ཚོ་ར། སྔོན་མ་ས་བྲག་འདི་འདྲའི་མཐོན་པོ་ཡོད་མ་རེད་ལབ་འདུག་ར། ད་ང་འདི་རབ་རྒྱས་གླིང་གི་མི་སྐྱེ་རྒྱུ་ས་གནས་ལ་སྐྱེ་རྒྱུ་མེད་དུས་ང་འདི་སྐོར་ལ་ཞེ་དྲག་ཧ་གོ་མེད་བ། ས་ཆ་འདི་ཚོ་སྐོར་ལ། ང་དེ་ནས་ཕར་གཟིགས་དེ་ར་ཕ་གའི་ཊ་ཝར་མཐོང་གི་འདུག་བ། ང་ཚོ་ག་ཅིག་ཁ་པར་ག་ཅིག་འདི་ཊ་ཝར་ཡོད་རྒྱུ་འདི་ཨ་ནི་གུ་རུ་པུར་རེད་ར། མཚོ་འདི་རྒྱ་ཆེན་པོ་ཞེ་པོ་འདུག་ཡ་ད་ར། གཏིང་རིང་པོ་མི་འདུག་ར་མཚོ། འདི་རྣམ་པ་ཚོ་འདུག་ཕར་གཟིགས་དེ་ར། ས་ཕ་གི་བར་དུ་འདུག་མཚོ། ཕལ་ཆེར་ཀི་ལོ་མི་ཊར་ཕྱེད་ཀ་ཕལ་ཆེར་ཡོད་ས་རེད་ཆུ་ར། ཕར་ཐག་རིང་ལོས། གུ་རུ་པུར་གྱི་རྒྱབ་ལོགས། སྒང་གི་ལ་སི་ཊར་ཅིག་འདུག་དེ་ནས་མར་ཕྱིན་ནས་མཚོ་འདི་སི་ཊར་རེད་ཤག་ར། འགོ་བཙུགས་ཀྱི་འདུག་ས་ཕ་གི་ཟུར་བར་དུ་འདུག་ཞུ་ཡི་ར། ད་ཆུ་འདི་ནང་ལ་བྱ་བྱིའུ་མང་པོ་ཞེ་པོ་འདུག་ར། ངང་པ་དང་། འདི། ད་མཚོ་གཡས་གཡོན་ལ་ཆབ་གསང་ཞེ་པོ་བཏང་ཤག་དངོས་གནས་སུམ། གོམ་པ་རྒྱག་ས་ཞེ་དྲག་མི་འདུག་ད། ཆབ་གསང་དྲི་མ་ཁ་གི། དྲི་མ་ཡོད་བཙོག་པ་འདུག་དེ། བྱིའུ་དེ་འདྲ་འཕུར་གི་འདུག་བ། ངང་པ་སུ་འགྲོ་འདུག་ར་བྱིའུ་ཞིག་ད། དེ་ད་མཚོ་ད་ག་རང་རེད་ཤག་ར། བྱིའུ་བྱིའུ་དེ་འདྲའི་རྒྱ་ཆེན་པོ་མི་འདུག་མཚོ། གཏིང་རིང་པོ་དེ་འདྲའི་མི་འདུག་དྲི་མ་ཡོད་བཙོག་པ་འདུག་དེ་ཡིན་ལ། དེ། མཚོ་ད་ག་རང་རེད་ཤག་ཞུ་ཡ་ཡིན། ཨ་ནི། ལྷན་རྒྱས་ཚོ་སྤྲོ་བོ་བྱུང་ཡོད་ཀྱི་ར། ཁོ་རང་ཚོ་ཁ་ཤས་ཅིག་གིས་ང་ལ་མཚོ་དེ་ཡང་སེ་བསྟན་དང་ལབ་ཀྱི་འདུག་བ། རྐང་བཙུགས་དེ་རིང་འདིར་མ། བརྙན་ཐུང་བཟོ་ག་སླེབས་ཡིན་པ། ད་ང་འདི་ནས་ཡར་འགྲོ་གུ་རུ་པུར་ཏིས་བསྟན་དགོས་ར་བ་དེ་ཞུ་ལ། འདི་ང་མཚོ་གི་སྒང་སླེབས་ཡོད་ར་བ། འདི་ནས་ཕར་ཤར་རྒྱག་ལམ་ཁ་འདུག་ར་བ། ཨོ་རེན་ཇི་ལབ་ས་དེ་འགྲོ་ས་རེད་ལབ་ས་ར་བ། འདི་ནས་ཕར། འདུག་བྱས་འདི་གཡོན་ཚང་མ་ཞིང་ཁ་རེད་ཤག་འདི་རྒྱ་གར་ཅ་ལག་བཙོང་མཁན་འགྲོ་ས་ར་བ། འདི། འདི་མཚོ་གི་རྒྱབ་ལོགས། གུ་རུ་པུར་ནས་མར་ཡོང་ས་ལམ་ཁ་ཕར་ཕྱོགས་འདི་རེད་ར། དེ་ཞིང་ཁ་བཏབ་འདུག་ཨ། སྟོན་ཐོག་ཀེ་ལ་བཏབ་ཤག་དེ་ནས་ཕར། ཕར་ནས་ཕར་ཚང་མ་ཀེ་ལ་རེད་ཤག་ད། འདུག་བྱས་ནས་ཡར་ག་འགྲོ་སོང་བ། ད་དེ་ནས་ཡར་འགྲོ་ས་དེ། གུ་རུ་པུར་ཕར་ལོག་ས་དེ་རེད་ད། དེ་ངས་གཅིག་བསྟན་ས་དེ་ཨོ་རེན་ཇི་ལབ་ས། ས་ཆ་དེ་ནས་ཕར་འགྲོ་ཡ་རེད་ཤག་ར། ཨོ་རེན་ཇི་དང་དར་ཁ་དང་དེ་འདྲ་ལབ་འདུག་ཨ། འདི་མཚོ་འདི་བིའུ་དེ་འདྲ་རེད་ཤག་ད་ངེད་ཀྱི། པར་གསལ་པོ་ཞེ་པོ་ད་མེད་ཀྱི་རེད། དེ་ནི་ཕར་རྫོང་ཁ་མཆོད་རྟེན་མཇལ་གྱི་འདུག་བ། དེ་ནི་རྫོང་ཁ་མཆོད་རྟེན་ཡིན་ན། རྫོང་ཁ་མཆོད་རྟེན་དང་རྒྱུད་སྨད་གཉིས་ཀ་མཇལ་གྱི་འདུག་བ། དེ་ནི་ཕར་རིང་པོ་ཞེ་པོ་ཞིག་ད། ཛུམ་འཐེན་ཡོད་འགྲོ་མེད་ལྟ་འོ་ར་ཉེ། འོ་དེ། འདི་འདྲའི་འགྲོ་ཞེས་བྱ་ཞུ་ཡས་ཡིན། ཚང་མ་ལོ་ལ་གུ་རུ་པུར་གྱི་མཚོ་འདི། གནས་སྟངས་འགྲོ་ཞེས་ར་ད་ལྟ། འདི་ད་མཚོ་ཕ་ཆུ་འདི་རེད་ཤག་མཚོ་འདི། ཡ་མཐོང་གི་ཡོད་རེད། ང་སྦག་སྦག་བཏང་གི་བཏང་གི་འགྲོ་བསྡད་ཡོད་མཚོ་དེ། མཚོ་ཡག་པོ་མཇལ་ད། མཚོ་ཞུ་ལྟ་གིན་འགྲོ་གི་འདུག་ལ། ཆུང་དུས་ཁོང་ཚོ་སྡེ་བ་འཁྱམ་ས་དེ་འདྲ་ཡིན་ས་རེད་བ། ངེད་ཀྱི་ སྲིད་ང་ཚོ་པར་རྒྱག་ག་ཡིན་རེད་བ། ང་པགས་པ་བཏང་འགྲོ་དུས། དེ་ནས་ཕ། ད་གུ་རུ་པུར་སླེབས་ཡོད་རེད་བ་དེ། ད་མཚོ་དེ་གི་འགོ་བཙུགས་པ་དང་ཁ་དེ་ལ། དེ་འདྲའི་ཁང་པ་ཆེན་པོ་ཞིག་བརྒྱབ་ཤག་ཕེག་ཊི་རི་ཕང་ཤན་ཧོལ་ཆེན་པོ་ཞིག་འདུག་ཕེག་ཊི་རི་མ་ཤག་ད། ཨ་འདི་ཟམ་པ་ཞིག་འདུག་ཨོ་དེ། དེ་མ་ཟམ་པ་དེ་ནས་མཚོ་འགོ་བཙུགས་རེད་བ། མཚོ་ཕར་ཕྱོགས་མཐོང་གི་ཡོད་རེད་བ། བཙོག་པ་ཞུས་འདུག་མཚོ་གཙང་མ་བསྡད་མི་འདུག་ད། གད་སྙིགས་ཡོད་སྙིགས་ར། དེང་སང་ཁོར་ཡུག་ཚང་མ་བཙོག་པ་ཆགས་འདུག་ར། ད་བེད་དམ་པོ་མ་རྒྱག་ནས། ད་ལྟ་ཧུན་སུར་རབ་རྒྱས་གླིང་གནམ་གཤིས་དཔེ་གྲང་མོ་ཡག་པོ་འདུག་གོ། དེང་སང་ཞོགས་ཀས་ད་གནམ་གཤིས་སྐྱིད་པོ་དྲག་འདུག་ཨ་འདི་ང་ཚོ་ཤན་པ་བརྗོད་ཡག་པོ་རེད་བྱས་ཏེ་ར་མང་པོ་ཞིག་ཁྲིད་འགྲོ་བསྡད་ཤག་ཨོ་ཁེ། ན་མ་སི་ཀར་བྷའི། ང་གུ་རུ་པུར་སླེབས་སོང་ར་བ་དེ། ཨ་མ་ཚོར་ར་ལ་ཚོར་ཚོད་མི་འདུག་ད་རྒྱ་གར་ས་ཆ་ད། དེ་ནས་ཕར་ཁོག་པ་ནང་བཏབ་འདུག་ཨ། གུ་རུ་པུར་སླེབས་ཡོད་ར་བ། གུ་རུ་པུར་ཁ་ཆེ་ལ་ང་ཊ་ཝར་ད་གིན་ཐུག་འདུག་ཨ། དེ་བྱས། ཨོ་དེ་ད། གུ་རུ་པུར་ལ་དེ་ང་ཚོ་གཞིས་ཆགས་ཀྱི་ད་མར་ཀེཊ་འགྲོ་གི་རེད། ཧུན་སུར་རབ་རྒྱས་གླིང་། ཨ་འདི་རྒྱ་གར་ཁ་ཆེ་ལྷ་ཁང་ཆེན་པོ་འདི་འདྲ་རྒྱག་ཡོད་རེད་དེ་གུ་རུ་པུར། བྱས། ཨ་ནི། ད་ཧམ་སི་ལས་ད་ཧམ་སི་ཧམ་སི་ཧམ་སི། ཝའི་ཤོ་པ། དེ། ད་མོ་ཊ་འདི་ལ་ང་བཀག་བསྡད་ཤག་ཨོ་ཁེ། ད་དེ་གུ་རུ་པུར་སླེབས་སོང་། དེ་ང་ཚོ་རབ་རྒྱས་གླིང་ཡར་འཛུལ་ས་གེ་ཊི་མཐོང་གི་འདུག་ཨ། སབ་ཇི་བཙོང་མཁན་བྱས། ཕ་གིའི་སྐྲ་ཁང་བྱས། འདུག་བྱས། དེ་ནི་མ་ཧ་གོ་ཡ་ང་ཚོ་མེ་ཁ་ན་བར་འགྲོ་ས་དེ་རེད་ལབ་ཇོ། དེ་གུ་རུ་པུར་གྱི་ཚོང་ཁང་དེ་དེ་རེད། ཨ་ཡེ་གང་དེ་བོད་པ་གི་ཚོང་ཁང་ཞིག་འདུག་བསྟན་པ་ཀ་ལེག་ཤན་རེད་ཅིག་གོ། ཨ་འདི་མཐོང་གི་ཡོད་རེད་དེ་གུ་རུ་པུར་སེ་གལ་བཟོ་ས་དེ། ཁོ་ན་མ་སི་ཀར་ལ་སྟེ། ཁོ་ཡག་པོ་ངོ་ཤེས་ཀྱི་ཡོད་དེ་གུ་རུ་པུར་སེ་གལ་བཟོ་ས། साइकिल रहे अनि बलुवा पंचर सबै। वो टिबेटन बार में है ना, वो लोग गुरुपुर दिखाओ बोल रहे हैं हमको, उधर का नदी दिखाने गया। ཨ་དེ་དུ་སེ་ཤ། ཨ་དེ་ནི་ཕ་དེ། ཨ་གུ་རུ་པུར་གྱི་ཚོང་ཁང་དེ་ཚོ་རེད། ད་ཧ་གོ་ཡི་འདུག་ར་ཚང་མ། ཨ་དེ་ཤིང་ཏོག་བཙོང་མཁན་ཅིག་རོ་དེ་གུ་རུ་པུར་ལ་གསར་པ། ཤིང་ཏོག་ཡག་པོ། མཐོང་གི་འདུག་བ་ཤིང་ཏོག་ད་གུ་རུ་པུར་ཚོང་ཁང་ཏིས་སྟེང་རོ། དེ་ཚོང་ཁང་ཞིག་འདུག་བ། ཇུ་བེར་ཚོང་ཁང་བྱས། ཕ་ཇོ་དེ་ལ་མོ་བལ་ཨེ་སེ་རི་སི་འདྲ་བོ་ཅིག་འདུག་རོ། ཨོ་ཁེ་ཡ། ད་འདི་ཕ་གུ་རུ་པུར་ཏིས་མཐོང་གི་འདུག་ཨ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་འཇོག་བྱེད། ཁྱེད་རྣམ་པ་སྤྲོ་བོ་ཡོང་རེ་བ་ཡོད། བཀྲ་ཤིས་པ་དོན་གྲུབ་པ་སྐྱིད་སྐྱིད་པ་གཉིད་ལམ་འཇམ་པ། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡི་འདུག་ཨ་ནི་ཚང་མ་ལོ་བའི་བའི། བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་ཚར་རྒྱུ་ཡིན་ན་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་རོགས་གྱིས། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་དེ་རིང་གི་ཀོན་ཊེན་ཊི་དེ་དམིགས་བསལ་གྱི་བཏང་དགོས་དེ་ག་ཡིན་ཟེར་ན། ཨ་ནི་ཁོ་རང་ཚོ་ཧུན་སུར་རབ་རྒྱས་གླིང་གི་མི་ཕྱི་རྒྱལ་ལ་བསྡད་མཁན་ཡོད་པ་ཁོ་ཚོ་གིས་ཨ་ནི་མཚོ་དེ་བསྟན་དང་ལབ་འདུག་པ། ཡང་སེ་ཨ་ནི་མཚོ་དེ་གཅིག་པོ་བསྟན་ལ་ནི་མཚོ་དེ་འདྲས་ཀྱི་ཡག་པོ་དང་གཙང་མ་མི་འདུག་ར། ཨ་མཚོ་དེ་བསྟན་པའི་ཞོར་དེ་ལ་ངས་གུ་རུ་པུར་གྱི་ཁྲོམ་ར་དེ་ཅིག་བསྟན་ཡིན་པ། ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ད་ག་རང་ནས་བཞག་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི།